འདྲེ་ཞུགས་མཁན་རེད་འདྲ་ལྷ་ཞུགས་མཁན་རེད་ཏོག་ཏོག་ཡོང་འདུག་བ། དེ་ཚོའི་གྲས་རིགས་འགའ་ཤས་ཡི་དྭགས་རང་རེད། ད་ག་ནང་བཞིན་ང་ཚོ་སྨན་སྡོང་དེ་འདྲའི་ཁྱེད་རང་ཚོ་དེ་ནང་ལ་སྨན་སྡོང་ཡོད་མེད། སྡོང་འདྲེ་མཐོང་མཁན་དེ་འདྲ་ཡོད་པས། སྨན་སྡོང་དེ་འདྲ་ཡོང་ཡོང་གི་འདུག་ག་སྨན་སྡོང་ངས་ངོ་ཤེས་པ་དེ་འདྲ་ཡོད། ངས་ཡང་ད་ངོ་ཤེས་པའི་རྣམ་རྒྱལ་སྐུ་ཞབས་ཞུ་བ་རེད། སྔ་མོ་བོད་ལ་རེད་ད། འདི་ཉིན་གཅིག་ལྷ་ས་མར་ཕྱིན་བྱས། དེ་བ་ལྷ་ས་དེ་བ་འདི་ཞིག་ཐུག་ཤག་ཅིག་གྲུ་པ་གི་བཟོ་འདྲ་ཅིག་ཐུག་ཤག་གྲུ་པ་གི་བཟོ་འདྲ་ཅིག་གྲུ་པ་དེ། གྲུ་པ་དེ་ཐེབས་རང་འཐུང་གི་ཡོད་རེད་ས། བྱས་ནས་གྲྭ་ཚང་སྐུ་ཞབས་སྤྱོད་པ་ཉེ་བར་བྱ་རེད། ཁོ་རང་མིང་དེ་མི་ཆུང་ས། མི་ཆུང་ཆུང་ཆུང་བྱ་རེད། མི་ཆུང་ཆུང་རེད། མིང་དེ་མི་ཆུང་རེད་ལ་གཟུགས་མི་ཆུང་སྟག་ཡག་ཁོ་རང་གཟུགས་པོ་ཆུང་ཆུང་ཡིན་ཙང་མི་ཆུང་སྟག་འདྲ་འདུག་བ། བྱས་བྱས་བ་ངས་ངོ་ཤེས་སྙིང་རྗེ། ད་ཕལ་ཆེར་59་ཁ་ཐུག་གྲོངས་ཚར་མེད་འགྲོ་སྙིང་རྗེ། ཆུང་ཆུང་སྒང་ངས་རྩེད་མོ་རུ་རྩེ་བསྡད་ཀྱི་ཡོད་དེ། ཨོ་ཁོང་འདི་གྲུ་པ་རུ་རྩར་ཕྱིན་བྱས་ང་གདོན་འདྲེ་བལྟ་དགོས་ཡོད་ཟེར། ང་གདོན་འདྲེ་བལྟ་དགོས་ཡོད་ཟེར་ནས་ལབ་འདུག་བ། རྩེད་མོའི་བཟོ་འདྲ་བྱས་བྱས། འགྲིག་རེད། ངས་བཏང་གི་ཟེར་འདུག་ས། ཨ་ནི་དགོང་དག་རྩེ་ལ་ཡར་སླེབས་ནས་མ་ཉལ་བྱས་བྱས་ད་གདོན་འདྲེ་ཐུག་རོགས་བྱས་ན་བསམ་ནས་སྒུག་བྱས་བསྡད་པ་ཡིན། གདོན་འདྲེ་མཐོང་མི་འདུག་བ། དགོང་དང་པོ་མཐོང་མི་འདུག་དེ་ནས་དགོང་ཁ་ཤས་ཤིག་འདུག་བསྡད་ནས་མ་མཐོང་བྱས་བྱས་ཨེ་ཉི་མ་ཞིག་མར་ལྷ་ས་མར་ཕྱིན་བྱས་གྲུ་པ་རུ་རྩ་ལ་ཡ་ང་གདོན་འདྲེ་ཁྱོན་མཐོང་མ་བྱུང་ཟེར། ང་གདོན་འདྲེ་ཡིན་མིན་ཞིག་བལྟ་དགོས་ཡོད་ཟེར་ནས་ལབ་འདྲ་འདུག་བ། ཨ་ནི་གྲུ་པ་དེ་གིས་འོ་ན་ཁྱོད་རང་ཞྭ་མོ་དེ་འཁྱེར་ཟེར་འདུག་ས། ཞྭ་མོ་ཞིག་སྤྲད་ཤག་ཨ་ནི་ཞྭ་མོ་དེ་ཡར་འཁྱེར། ཨ་ནི་དགོང་དག་གདོན་འདྲེ་སྒུག་བསྡད་དུས་ཙ་ནས་ཞྭ་མོ་དེ་གོན་བྱས་ད་འདུག་གདོན་འདྲེ་སྒུག་བསྡད་པ་རེད། གང་འཚམ་སོང་ནས་མི་སྒེའུ་ཁུང་གི་ནང་ནས་ཡར་གདོང་སྐྱོ་བོ་ཞེ་པོ་ཅིག་གིས་ཡར་འདུག་སེ་ལྟ་གི་ས། ཨེ་ནི་ཡང་ཞེ་པོ་ཞེད་བྱས་སྐྱོ་སྐྱོ་ཞྭ་མོ་དེ་མར་ཕུད་བྱས་བསྡད་པ་ཡིན་ཟེར། དེ་ཡང་ལོ་རྒྱུས་ངོ་མ་རེད་ད། ད་དེ་འདྲ་བཟོ་འདྲ་ཡོད་རེད་ཅིག་ཡོད་ཡོད་རེད། ཁྱད་མཚར་པོ་དེ་འདྲ་ཡོད་ཡང་ཡོད་རེད། ཅིག་མི་ཤི་བ་ཅིག་གིས་ཁོ་བར་སྲིད་དེ་ཅིག་བར་དོ་ལ་ཡང་གནས་བསྡད་མཁན་དེ་ཡང་ཚུར་མི་ལ་ཞུགས་ཡོང་མཁན་ཅིག་ཡང་སྔས་མ་ང་ད་མཆོད་དཔོན་མཁན་པོ་ད་རྒྱ་གར་ལས་ང་ཚོ་མཉམ་དུ་ཡོང་བ་རེད། ཁོང་གི་ད་ག་ཚོད་རེད། ངོ་ཤེས་པ་རུ་ཅིག་རེད། ངོ་ཤེས་པ་ཅིག་མི་ཅིག་གྲོངས། གྲོངས་ནི་དེ་གྲྭ་ཚང་སྐུ་ཞབས་རེད། གྲྭ་ཚང་སྐུ་ཞབས་ཅིག་གྲོངས། དེ་ཡང་གྲྭ་ཚང་སྐུ་ཞབས་ཅིག་ལ་ཡང་ཞུགས་བྱས། དེ་ཞུགས་པའི་ཁ་ཐུག་ལ་ཡང་ཁོ་རང་སྡུག་བསྔལ་ཞེ་པོ་ཅིག་ཡོད་པ་བྱས་བྱས་ཞེ་པོ་ཅིག་ངུ་གི་ས། ཟེར་དེ་དུས་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ནོར་གླིང་ག་ཡོད་རེད། ཁྲི་བྱང་རིན་པོ་ཆེ་ནོར་གླིང་ང་ཚོ་དབྱར་དུས་ཅིག་རེད། ནོར་གླིང་ག་ཨེ་ནི་ད་ལྟ་མི་དེ་གྲྭ་ཚང་སྐུ་ཞབས་དེ་ལ་ཡ་ག་ཟེར་རེད། ཕ་གི་གྲོངས་འགྲོ་མཁན་མི་དེ་གཤིན་པོ་དེ་ཞུགས་བྱས། ད་ཉམ་ཐག་པོ་ཡིན་པའི་རྒྱུ་མཚན་དེ་མཆོད་མེ་ཡོད་ས་ཁྱོན་ནས་ཡོང་མ་ནུས་མཁན་ཅིག་ནག་ཁུང་བྱས་ཡོད་ས་ལ་ཡ་ཨེ་ནི་ཡར་ཞུགས། མཆོད་མེ་ཡོད་ས་སྣང་བ་ཡོད་ས་ལ་འདུག་སླེབས་པ་ལམ་སང་ཡལ་འགྲོ་མཁན་ཅིག་ཡར་ཞུགས་ནས་འདྲེ་དེ་ཡར་ཞུགས་བྱས་ཞུགས་པའི་ཁ་ཐུག་དེ་རྦད་དེ་མིག་ཆུ་བཏང་བསྡད་མཁན་ཅིག་སྡུག་སྐད་ཞེ་པོ་རྒྱག་མཁན་ཅིག་ད་ང་ཟ་ཡག་མེད་འཐུང་ཡག་མེད། གྲོད་ཁོག་ཞེ་པོ་ཅིག་ལྟོགས་ཀྱི། ད་དཀའ་ལས་ཞེ་པོ་ཅིག་ཁག་གི་ཟེར་འདི་འདྲ་བཤད་བསྡད་མཁན་ཅིག་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་འདི་ནང་འདུག་ག་ཨེ་ནི་གསུར་ཅིག་བཏང་གནང་ཤག་གསུར་ཅིག་གསུར་ཅིག་ཕ་གིའི་མེའི་སྒང་ལ་ཡ་རྩམ་པ་ཞིག་བརྒྱབ། འདི་ད་གཟིམ་ཆུང་གི་སྒོ་འགྲམ་དེ་ད་དགོང་དག་ཕྱི་པོ་ད་གཟིམ་ཆུང་སྒོ་འགྲམ་དེ་ཨེ་ནི་ཡར་ག་ལེ་ལ་ཡར་ཞུགས་བྱས་འདྲེ་དེ་ཡར་ཞུགས་བྱས་ཨེ་ནི་མིག་ཆུ་བཏང་བྱས་ད་འདུག་སེ་བསྡད་བསྡད་པའི་ཁ་ཐུག་དེ་གསུར་དེ་ཁྲི་བྱང་རིན་པོ་ཆེ་ད་གསུར་འདུག་གནང་བཞག་པ་དེ། སྣ་ཁུག་འཁྲིས་ལ་ཡ་དང་པོ་ནས་ཡོད་རེད་ས། ཡིན་ནའི་ཁྱོན་ནས་ཤེས་ཀྱི་མི་འདུག་ས། ད་དེ་ནས་ཁྲི་བྱང་རིན་པོ་ཆེ་ཡིན་ནའི་གསུར་བསྔོ་གནང་བྱས། སྔགས་དྲུག་ཕྱག་དྲུག་གསུངས། གསུར་བསྔོ་འདུག་གནང་པ་ད་ག་ཨེ་ནི་ཚོར་བ་སླེབས་ཡོང་གི་ས། འདྲེ་ཞུགས་དེ་ངས་དེ་ལ་ཨེ་ནི་རྦད་དེ་མེའི་སྒང་གི་དུ་བ་དེ་ལ་རྦད་ཅིག་ཆོབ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 ་ཟ་ཡག་ད་ངོམ་ཡག་རུ་ཞེ་པོ་ཅིག་ཡོད་པ་ནང་བཞིན་ཧ་ལམ་མེ་ལ་ཡ་ཁ་རྒྱག་འགྲོ་བྱེད་ཀྱི་ས། ད་འདི་མཆོད་དཔོན་ལགས་ཀྱིས་དངོས་སུ་མཐོང་བ་རེད་ད། འོ་དེ་འདྲ་ཟེར་གྱི་འདུག་བྱས་ཙང་ཨེ་ནི་གཞུག་གུ་དེ་ཁོ་རང་རྦད་དེ་མེ་ལ་ཁ་རྒྱག་འགྲོ་བྱས་ནས་རྦད་དེ་ཅིག་ཆོབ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 ་ཟེར་ཅིག་ཞེ་པོ་ཅིག་ད་ཡིན་ན་རྦད་ང་རྦད་གྲོད་ཁོག་རྒྱགས་སོང་། ད་ངས་རྦད་འདྲེས་སོང་ཟེར་ནས། འོ་དེ་འདྲའི་ལོ་རྒྱུས་དེ་ཡང་ག་ཟེར་རེད། མཆོད་དཔོན་ལགས་ཀྱིས་དངོས་སུ་མཐོང་བ་རེད། ཆོས་པ་ལགས་ང་ལབ་པ་རེད། ཆོས་པ་ལགས་ང་སྐྱག་རྫུན་བཤད་པ་ནི་ག་ནས་ཡིན་པ། འདི་སྐྱག་རྫུན་བཤད་དགོས་ཟེར་མི་འདུག་ག་ཆོས་པ་ལགས་འདིར་ཅིག་ང་སྐྱག་རྫུན་བཤད་ན་ཆོས་པ་ལགས་ལ་རྔན་པ་རག་ཡ་ནི་གལ་ཡོད་མ་རེད། གོ་ས་ཐོབ་རག་ཡ་ནི་གལ་ཡོད་མ་རེད་ཆོག་ཟེར་མི་འདུག་ག་ཙང་ཕལ་བདེན་པ་རེད་པ། འདི་སྐྱག་རྫུན་བཤད་དགོས་འདུག་མི་འདུག་ག་གཞུག་གུ་ཁྲི་བྱང་རིན་པོ་ཆེས་གསུང་གི། ལྟ་བ་འདི་ཚོའི་གྲས་དེ་ཅིག་ང་ཚོ་མི་མ་ཡིན་པའི་འགྲོ་བ་ཁྱད་མཚར་དེ་འདྲ་ཡོད་བསྡད་པ་ཅིག་ཡང་ཉམས་ཅིག་ཆེ་ས་ནས་བཤད་པ་ཡིན་ན་ཅིག་གནས་ཆུང་ཆོས་སྐྱོང་ཟེར་བཟོ་འདྲ་ཅིག་ལྷ་རུ་དེ་ཚོའི་གྲས་དེ་ཡོད་བསྡད་པ་ཅིག་ཡོད་ཡོད་ཐག་ཆོད་དེ་ཚོའི་གྲས།